ཡ་ཧ་ནི་གོ་ཁ་འཛོམས་སོང་ནི། ཡ་ད་ན་ད་དེ་རིང་ཡང་ཁར་སང་གི་གཏམ་རྒྱུད་གི་འཕྲོ་བཤད་རྒྱུ་ཡིན། མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ། ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་པའམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ཡང་ཨ་ཕོ་ལུག་རྫི་འཕྲིན་སྟེགས་ལ་ཁ་མུ་མཐུད་དུ་ཨ་སྨྱོན་བཀྲ་ཤིས་དོན་གྲུབ་ལགས་ཀྱིས་བརྩམས་ནོ་གི་སྒྲུང་རིང་མར་མེའི་ཚེ་འབར་འདི་སྒྲོག་འདོན་བཟོ་རྒྱུ་ཡིན། ཁྱེད་ཅག་གི་ཐུགས་འདུན་དང་འཚམ་པར་སྨོན། ཨ་ཕོ་ལུག་རྫིའི་འཕྲིན་སྟེགས་སྟེང་གི་ལེའུ་12པ། དོན་རྐྱེན་དེ་བྱུང་རྗེས་སུ་ལྷ་འབུམ་རྒྱལ་གྱིས་ཀྱང་རྡོག་ཁྲེས་ཁུར་ནས་སྒོ་ར་སྡེ་བའི་ནང་བུད་སོང་བས། སློབ་གྲྭའི་ལུས་རྩལ་ར་བའི་སྔུན་གྱི་སྡེ་བ་དེའི་ཚལ་ར་ལ་བདག་བྱེད་མཁན་ནི་སྔར་བཞིན་ལག་རྩལ་པ་རུས་དཔུང་ཅན་དང་ཁོའི་ལག་རོགས་མི་རྐྱང་རྟ་ལོ་གཉིས་ཀ་ཡིན། ཁོ་གཉིས་ཀྱིས་ལྷ་འབུམ་རྒྱལ་འགྲོ་དོན་ཅི་ཡིན་པ་ཡེ་ནས་མི་ཤེས་ཏེ། ཤེས་པ་ནི་ཁོ་ཡོད་པ་ལས་མེད་པ་བཟང་བ་དེ་རེད། ཁོ་ཡོང་བའི་ཟླ་འདི་དག་གི་རིང་ལ་ལས་ཀར་གཏན་ནས་མི་ཞུགས་པར་གཉིད་རྐྱང་བྱེད། གཉིད་ནས་བྲེ་རྒྱ་ལོན་ཁར་ལངས་འགྲོ་ལ། དེ་ནས་ཟ་མ་ཟོས་རྗེས་སྒང་ལ་རྩེ་ས་རུ་བུད་འགྲོ་སྟེ། རྩེ་ཚར་ནས་ཕྱིར་ཡོང་རྗེས་ཡང་བསྐྱར་ཉལ་བའམ་ཡང་ན་གྱང་ན་དེ་རུ་ཅི་ཞིག་མ་མཐོང་བ་ལྟར་བསྡད་འདུག། དང་ཐོག་ཁོ་གཉིས་ཀས་ལྷ་འབུམ་རྒྱལ་ལ་སྡིགས་མོ་སོགས་བྱས་ཀྱང་། ཕར་སྡིགས་མོ་བྱས་ན་ཚུར་བགད་ནས་བསྡད་འགྲོ་ལ། ཡང་རྒྱུས་ལོན་བྱས་ཚེ་མི་དེ་འདྲ་ཞིག་ཡིན་ཟེར་བས་རང་དགར་མི་བསྐྱུར་ཀ་མེད་བྱུང་། ལྷ་འབུམ་རྒྱལ་གནས་དེ་དང་བྲལ་བ་ཡིས་གང་ལ་མེ་ཏོག་དང་བརྩོན་འགྲུས་རྒྱ་མཚོ་གཉིས་ཀ་ཡང་སེམས་པ་བདེ་ལ་རབ་ཅིག་བབས་སོང་། སེམས་མི་བདེ་ལ་འབབ་བཞིན་དུ་དགོང་མོ་དེར་བྱུང་བའི་དོན་རྐྱེན་དེ་ས་གསང་གནམ་གསང་བྱེད་ཐུབ་པར་གྱུར། གསང་བ་དེའི་ཁྲོད་དུ་བརྩོན་འགྲུས་རྒྱ་མཚོས་སྤོབས་པ་ཆེར་སྐྱེད་ཀྱིས་རང་སེམས་ཀྱི་མེ་མདུན་ཡི་གེར་ཕབ་ནས། སློབ་གཙོའི་ཉལ་ཁང་གི་སྒོ་སྲུབས་ནས་ནང་དུ་འཕངས་པ་ལ། ལམ་སང་ཁོའི་སྒོ་སྲུབས་སུ་ཡང་མིས་བྲིས་པའི་ཡི་གེ་འཕངས་འདུག་པ་མཐོང་། ཡི་གེ་ཕར་འཕེན་ཚུར་འཕེན་དང་སྙིང་གཏམ་ཕར་བརྗོད་ཚུར་བརྗོད་ཀྱི་གོ་རིམ་ཁྲོད་དུ། ཁོ་གཉིས་ཀྱི་དུང་སེམས་ལ་བཀག་རྒྱ་ཅི་ཡང་མེད་པར། འོ་ཆུ་ནང་བཞིན་དབྱེར་མེད་དུ་འདྲེས་ཤིང་། མི་ཚེའི་འདུན་མ་གཅིག་ཏུ་སྦྲེལ་རྒྱུའི་དམ་བཅའ་བརྟན་པོ་སྙིང་ལ་བཀོད་ན་ཡང་། གང་ལ་མེ་ཏོག་གིས་བར་སྐབས་སུ་གསང་རྒྱ་བྱེད་དགོས་ཚུལ་གྱི་བླང་བྱ་བཏོན་པ་ན། བརྩོན་འགྲུས་རྒྱ་མཚོས་ཀྱང་འཐད་པའི་བརྡ་ལ་མགོ་བོ་ནང་དུ་ལྡེམ། གསང་བ་དེ་སེམས་སུ་ཉར་བཞིན་སློབ་གཙོ་གང་ལ་མེ་ཏོག་གིས་མུ་མཐུད་དུ་སློབ་གྲྭའི་དོ་དམ་དང་དགེ་སློབ་ཚོའི་སྒྲིག་ལམ་གཙོ་བོར་བཟུང་ཐོག། བར་སྐབས་འདིར་མཐོ་རིམ་ལྔ་བའི་སློབ་མ་ཚོ་ཇི་ལྟར་མཐར་ཕྱིན་དུ་འཇུག་རྒྱུ་དང་། མཐར་ཕྱིན་ཚོགས་འདུ་ཚད་རིམ་ཇི་ལྟ་བུ་ཞིག་བསྒྲུབ་པ། ད་དུང་དགེ་སློབ་ཚོས་འཁྲབ་སྟོན་རྩེད་མོ་གྲ་སྒྲིག་བྱེད་པའི་གནས་ཚུལ་ལ་རྒྱུས་ལོན་དང་མཛུབ་སྟོན་བྱེད་པ་བཅས་ཀྱི་ལས་སུ་བྲེལ་འདུག་ལ། བརྩོན་འགྲུས་རྒྱ་མཚོར་མཚོན་ན་ཡང་ནང་སེམས་ཀྱི་གསང་བ་སྲུང་ཅི་ཐུབ་ཀྱིས་སྔོན་ཆད་ལྟར་དགེ་རྒན་གྲངས་ཅན་སློབ་གྲྭ་རུ་སྡོད་དུས་ཁོའི་ས་རུ་རྒྱ་ཡིག་སྦྱོང་བ་དང་། ཁོ་རང་ཁྱིམ་ལ་འགྲོ་དགོས་བྱུང་དུས་སློབ་གཙོའི་དྲུང་དུ་རྩིས་རིག་དང་བོད་ཡིག་སྦྱོང་བའི་ལས་ལ་གཅིག་ཏུ་འབུངས། ཡང་བྲེལ་རྒྱུའི་མཚམས་སུ་རང་གཅིག་པུ་ཡིན་ཡང་སྒང་ལ་རྩེ་བར་བྱེད་པས། ལུས་སེམས་ཧྲིལ་བོར་སྔར་ལས་གནོན་པར་དཀའ་བའི་སྤོབས་པ་ཞིག་གིས་ཁེངས་ནས་ཡོད། ཕྱི་ཉིན་ནི་མཐོ་རིམ་ལྔ་བའི་སློབ་མ་ཚོ་མཐར་ཕྱིན་མཛད་སྒོ་འཚོགས་པའི་ཉིན་མོ་ཡིན་པས། ཕྱི་དྲོ་ཧྲིལ་བོར་དགེ་སློབ་རྣམས་ཀྱིས་རང་རང་སར་གླུ་དབྱངས་ལེན་པ་དང་རྩེད་མོ་སྣ་ཚོགས་རྩེས་ནས་ཟང་ཟིང་ལང་ལོང་བྱེད། ཤར་ལུང་ཚོ་དྲུག་སློབ་ཆུང་གིས་འདི་ལྟར་གྲ་སྒྲིག་བྱས་པ་གྱ་ནོམ་ཐོག། ཡན་ལག་སློབ་གྲྭ་སོ་སོའི་དགེ་སློབ་ཚོས་ཀྱང་སྦྱོང་ནས་ཚད་ངེས་ཅན་ཞིག་ལ་སླེབས་ཡོད་ཟེར་བས། སློབ་གཙོ་གང་ལ་མེ་ཏོག་གཙོར་བྱས། དགེ་རྒན་དག་སྤྲོ་བ་འབུམ་གྱིས་བརྟས་འདུག། ལྷག་དོན་དགོང་མོ་དེར་དགེ་རྒན་ལི་ཆིན་ཧོ་ཡང་རང་ཁྱིམ་དུ་མ་སོང་ན་ཆོག་ཟེར་བས། ཁོ་ཚོས་མཉམ་དུ་ནུབ་ཇ་བསྐོལ་ནས་འཐུང་འགོ་བརྩམས། བ་མ་དང་དཀར་ཡོལ་སོགས་ཁྱིམ་སྤྱོད་ཡོ་ཆས་དག་ལ་གད་བདར་གཙང་མ་བྱས་རྗེས་སུ། སློབ་གཙོས་རྩ་འཛུགས་བྱས་ཏེ་ཁོ་བཞི་བོ་ཙན་དན་དཀར་པོའི་སྡོང་རྒན་གྱི་འོག་དེར་འཛོམས་ནས། ཐོག་མར་ཕྱི་ཉིན་གྱི་མཛད་སྒོའི་རིམ་པ་དང་གསུང་བཤད་སྣ་ཚོགས། རྩེད་མོའི་སྒྲིག་སྟངས་བཅས་ལ་ཡང་བསྐྱར་གྲོས་བསྡུར་བྱས་པ་དང་། ལྷག་དོན་གསུང་བཤད་ཀྱི་ནང་དོན་ཇེ་བསྡུས་དང་ཇེ་ཧྲག་ལ་གཏོང་ཅི་ཐུབ་བྱས། ལས་ཀ་དེ་འགྲུབ་འཕྲལ་ཁོ་ཚོ་བཞི་ནས་ཡར་ལངས་ཤིང་། ཚོགས་ཁང་གི་མདུན་རོལ་དེར་སོང་ནས། ཕྱི་ཉིན་གྱི་འཁྲབ་སྟོན་ཡང་ཡང་སྦྱོང་། འཁྲབ་སྟོན་བྱེད་པའི་ཚེ་ན། རྒྱ་རིགས་དགེ་རྒན་གཉིས་ལས་ལོ་ན་ཆེ་བའི་ལི་ཆིན་ཧོ་ནི། འདུག་སྟེགས་ཤིག་གི་སྟེང་བསྡད་ནས། པི་ཝང་རྒྱུད་གཉིས་མ་ལེགས་པར་སྤྲོད་པ་ལ། ལོ་ན་ཆུང་བའི་ཀྲང་ཅིན་གྱིས་ལག་ཏུ་རླུང་གཡབ་ཅིག་བཟུང་སྟེ་ཉམས་དང་ལྡན་པར་རྩེས་བྱུང་བར་སྐྱོན་ཆེན་པོ་རྒྱག་རྒྱུ་མེད་ཀྱང་། བོད་རིགས་དགེ་རྒན་གཉིས་ཀ་ ཕོ་མོ་མཉམ་འཁྲབ་ཀྱི་བྲོ་རྩེ་བར་ཕན་ཚུན་དོགས་པའམ་འདྲིས་ཀྱིན་མེད་པ་ལྟ་བུའི་ཚུལ་དུ་སོང་བར། དགེ་རྒན་ལི་ཆིན་ཧོ་ཡིས་མགུ་མ་བཀང་བར། བརྩོན་འགྲུས་རྒྱ་མཚོ། འདི་ནི་འཁྲབ་སྟོན་ཡིན་པས་ཁྱོད་ཀྱིས་སློབ་གཙོའི་ལག་པ་ནས་འཛིན་དགོས་དུས་འཛིན་དགོས་པ་ཡིན། སྐེད་པ་ནས་སྐྱོར་དགོས་དུས་ཚམ་ཚོམ་མེད་པར་སྐྱོར་དགོས། ད་དུང་ཕན་ཚུན་གྱི་ངོ་ལ་བལྟས་ནས་འཛུམ་མང་ཙམ་སྟོན་རོགས། མགོ་བོ་ཡང་ཅུང་ཙམ་གཡུག་ན་ལྷག་པར་མཛེས། ཞེས་མཛུབ་སྟོན་བྱས་སོང་། དགེ་རྒན་ཀྲང་ཅིན་གྱི་འདོད་པ་ཡང་མ་ཚིམ་པ་འདྲ། ཁོ་ཡང་སྔུན་ལ་ཡོང་ནས། དགེ་རྒན་ལི་ཡིས་བཤད་པ་དེ་བདེན་པ་རེད། ཁྱོད་གཉིས་ལྷོད་ལ་འབབ་ཐུབ་ཀྱིན་མི་འདུག་འཁྲབ་སྟོན་གྱི་ཚེ་ན་ལྟ་མཁན་ལ་འདང་རྒྱག་མི་རུང་། འཁྲབ་མཁན་རང་ཉིད་རྩེད་མོའི་ནང་ཞུགས་ཐུབ་དགོས། སློབ་གཙོ་མི་ཆོག་རྒྱུ་མེད་ཀྱང་གཙོ་བོ་བརྩོན་འགྲུས་རྒྱ་མཚོ་རེད། ཁྱོད་ཀྱིས་སློབ་སྦྱོང་བྱེད་དུས་ཀྱི་བརྩོན་པ་དེ་སྐྱེད་ཅིག་ཁྱོད་ཀྱིས་ལྒང་ལི་རྒྱག་དུས་ཀྱི་སྤོབས་པ་དེ་འདོན་རོགས། ཁྱོད་ཀྱི་སློབ་གཙོ་ནི་སློབ་གཙོ་ཡི་ས་རུ་མི་འཇོག་པར་འཚལ། ཁྱོད་ཀྱི་ཆུང་དུས་ཀྱི་རྩེད་རོགས་དེ་ཡིན་པར་བསམ་སྟེ་རང་དབང་གི་ལམ་ནས་འཁྲབ་རོགས། ཞེས་རེ་བ་བཏོན་ཡོང་། སློབ་གཙོ་གངས་ལ་མེ་ཏོག་གི་ཉིན་ཐོ། སྤྱི་ལོ་1977ལོའི་ཟླ་6པའི་ཚེས་23ཉིན་གཟའ་ཕུར་བུ་གནམ་ངོ་དྭངས། ཡུན་རིང་འཁྲབ་སྟོན་མ་བྱས་པས་གློ་བུར་འཁྲབ་སྟོན་བྱས་ཟེར་ན་དཀའ་མོ་ཞིག་རེད། དོ་དགོང་འཁྲབ་སྟོན་བྱེད་དུས་རྒྱ་རིགས་དགེ་རྒན་གཉིས་ཀྱི་མདུན་སར་རང་ཉིད་འཚབ་ནས་བར་མེད་དུ་འདར་བྱུང་ལ། བརྩོན་འགྲུས་རྒྱ་མཚོ་ཡང་འཚབ་ནས་གོམ་འགྲོས་འཆོལ་འགྲོ། ངའི་ལག་པའང་ངེད་གཉིས་གཅིག་པུ་ཡོད་དུས་དང་འདྲ་བར་དམ་པོར་བསྡམ་ཐུབ་ཀྱིན་མི་འདུག་རྐུན་མའི་ངོ་ན་ཤིག་ཡོད་ཟེར་བ་ནི་དངོས་གནས་བདེན་པ་རེད། སང་ཉིན་ང་ཚོའི་འཁྲབ་སྟོན་དེ་ལེགས་འགྲུབ་བྱུང་ངེས་སམ། ངེད་གཉིས་བར་དུ་ཆགས་མ་ཐག་པའི་བརྩེ་དུང་གི་འབྲེལ་བ་དེ་རང་རེའི་དགེ་རྒན་དང་སློབ་མ། རུ་གཙོ་དང་མང་ཚོགས། སྒོས་སུ་བརྩོན་འགྲུས་རྒྱ་མཚོ་ཚང་གི་ནང་མི་ཀུན་གྱིས་ཤེས་མི་འགྲོའམ། ངོ་ཚ་བ་ལའང་། ནམ་མཁའ་གཡའ་དག་ཅིང་ས་གཞི་རྡུལ་དག་པའི་ཉིན་མོ་གསར་བ་ཞིག་གི་ཉི་གཞོན་ནི། སྐྱེས་རི་ཆེན་པོ་ཨ་མྱེས་སྲིན་པོ་ཡི་དབུ་རྩེ་ནས་ཡང་བསྐྱར་འཕགས་བྱུང་། ཉི་ཟེར་སྙོམས་པོའི་ངུར་སྨྲིག་གི་མདོག་ཅན་དེ་ནུབ་རིའི་རྩེ་ནས་རིམ་བཞིན་རྨ་གཞུང་རྫོང་དང་། དེ་ནས་ཤར་ལུང་ཚོ་དྲུག་གི་ཁོ་ར་ཁོར་ཡུག་ཀུན་ཏུ་རིས་སུ་མ་ཆད་པར་འཕྲོས། སེར་ལམ་མེའི་ཉི་ཟེར་གྱི་ཀློང་དུ་སློབ་མ་ཆེ་བ་སྐོར་ཞིག་སྤྲོ་དགའི་ངང་སློབ་གྲྭའི་ཕྱོགས་སུ་སྙེག་བཞིན་འདུག་སློབ་གཙོ་གངས་ལ་མེ་ཏོག་དང་དགེ་རྒན་གཞན་དག་ཀྱང་སྔ་མོ་ནས་ལངས་ཏེ་རང་རང་གི་ལས་ཀར་བྲེལ་བཞིན་ཡོད། སློབ་གྲྭའི་མདུན་ངོས་ཀྱི་ཚ་རིའི་སྐ་འགྲམ་གྱི་སྡོང་མགོ་རུ་ཁུ་བྱུག་སྔོན་མོས་ཀུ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 ་ཡི་སྐད་སྙན་བར་མེད་དུ་སྒྲོག་བཞིན་འདུག་སྟེ། དེ་ནི་རྒྱང་རིང་གི་སྐུ་མགྲོན་དག་གནས་འདིར་འབོད་པའི་མགྲོན་བསུའི་གླུ་དབྱངས་སྒྲོག་པ་དང་ཀུན་ནས་མཚུངས། མཚམས་ཤིག་ལ། སློབ་གཙོ་ཉལ་ཁང་ནས་སྒོར་བུད་དེ་དགེ་རྒན་གསུམ་པོ་བོས་བྱུང་བར། ཁོ་ཚོ་མྱུར་དུ་ཙན་དན་དཀར་པོའི་སྡོང་རྒན་གྱི་འོག་ཏུ་འཛོམས། མོས་བྲེལ་བ་སེལ་ཙམ་བྱས་རྗེས། དགེ་གྲོགས་ཚོ། དེ་རིང་གི་མཛད་སྒོ་འདི་ནི་རང་རེའི་སློབ་གྲྭར་མཚོན་ན་ཧ་ཅང་གལ་ཆེ་བས། ང་ཚོ་ཚང་མས་རྡོག་རྩ་གཅིག་སྒྲིལ་བྱས་ནས་དོན་འདི་འཐུས་ཤོར་མེད་པར་སྒྲུབ་དགོས། རྫོང་སློབ་གསོ་ཅུས་དང་ཀུང་ཧྲེ་ནས་ཀྱང་མགྲོན་པོ་འགའ་རེ་ཡོང་རྒྱུ་ཡིན་ཟེར་བས། སྣེ་ལེན་ལེགས་པོ་བྱེད་དགོས། སྔར་གྱི་བཀོད་སྒྲིག་ལྟར་དགེ་རྒན་ཀྲང་ཅིན་གྱིས་གློག་འཐེན་པ་དང་ཚོགས་འདུ་ལ་འགོ་འཛིན་བྱེད་པར་མཉམ་ཞུགས། དགེ་རྒན་ལི་ཆིན་ཧོ་ཡིས་མགྲོན་པོ་ཚོར་སྣེ་ལེན་དང་རིག་རྩལ་འཁྲབ་སྟོན་ཁྱོངས་སུ་འཇུག་དགོས། དགེ་རྒན་བརྩོན་འགྲུས་རྒྱ་མཚོས་ཕྱི་དྲོའི་ལྒང་ལི་འགྲན་བསྡུར་རྩ་འཛུགས་བཟང་བོ་བྱེད་པའི་མཚུངས་སུ། སློབ་མ་དང་མང་ཚོགས་ཀྱི་སྒྲིག་ལམ་ལ་གཟབ་གཟབ་བྱས། ཁྱོད་གཅིག་པུས་ཡོད་ཚད་ཀྱི་མགོ་མི་ཁེབས་པས། ཡན་ལག་སློབ་གྲྭའི་དགེ་རྒན་ཚོ་བཀོལ་སྤྱོད་བྱས་ཆོག་ཁོ་ཚོར་རང་རང་གི་སློབ་མ་དང་རང་རང་གི་རུ་ཁག་གི་མི་ཚོར་བདག་བྱེད་དུ་འཇུག་རོགས། ཀྲུའུ་ཞིའི་སྟེགས་བུར་ཕྱོགས་ཡོངས་ཀྱི་མགྲོན་པོ་ལས་གཞན། རུ་ཆེན་གྱི་ཧྲུའུ་ཅི་གཉིས་ཀ་སྡོད་དུ་འཇུག་དགོས། གཙོ་སྒྲུབ་མཁན་ང་ཚོ་ཡིན་པས། དོན་ཆེ་ཆུང་ཀུན་ལ་རིག་པ་སྒྲིམ་རོགས། གནས་ཚུལ་ཅི་ཞིག་ཡོད་ན་དུས་ལྟར་ང་ལ་ཤོད། གོ་སོང་ངམ། ཞེས་བཤད་པ་ལ། ཁོ་གསུམ་པོས་གོ་སོང་། སློབ་གཙོས་སེམས་བདེ་མོ་བྱོས། ཞེས་བརྗོད་འཕྲལ་རང་རང་གི་ལས་ཀར་ཞུགས། ཆུ་ཚོད་8པ་ཡས་མས་སུ། ཡན་ལག་སློབ་ཆུང་གི་དགེ་རྒན་ཚོས་རང་རང་གི་སློབ་མ་ཁྲིད་ནས་སྔ་ཕྱིར་ཤར་ལུང་ཚོ་དྲུག་སློབ་ཆུང་གི་རྩལ་སྦྱོང་ར་བའི་ནང་འབྱོར་ལ། རུ་ཆེན་དང་རུ་ཁག་སོ་སོའི་མིང་རྟགས་རྣམས་ཀྱང་སླེབས་འདུག་པར་མ་ཟད། ཁྱིམ་བདག་མང་བོ་ཡང་སྔ་རྗེས་གཞུག་གཅོད་ཀྱི་ཚུལ་དུ་དེ་གར་འཛོམས་བཞིན་མཆིས། སློབ་མ་ཆེ་བ་སྐོར་ཞིག་གིས་དགེ་རྒན་དག་ལ་རོགས་བྱས་ནས་ཅོག་ཙེ་དང་རྐུབ་སྟེགས་ཁྱེར་ཡོང་སྟེ། རྩལ་སྦྱོང་ར་བའི་ནང་ཁ་ལྷོ་ནུབ་ཕྱོགས་སུ་བསྐོར་ནས་སྐུ་མགྲོན་དང་སློབ་གཙོ་སོགས་བཞུགས་ས་གྲ་སྒྲིག་བྱས་འདུག་གྲ་སྒྲིག་ཚགས་སུ་ཆུད་ནས་ཅང་མ་འགོར་བར་རླངས་འཁོར་གྱི་ལྡིར་སྒྲ་ཞིག་དང་འགྲོགས་ནས་རྫོང་སློབ་གསོ་ཅུས་དང་འབྲེལ་ཡོད་ལས་ཁུངས་ཀྱི་མགྲོན་པོ་དག་ཕེབས་བྱུང་། ཁོ་ཚོ་ནི་གཞུང་ལམ་ཁར་བསུ་རུ་སོང་བའི་དགེ་རྒན་སོགས་ཀྱིས་གཡས་སྐོར་གཡོན་སྐོར་བྱས་ཏེ། སློབ་གྲྭའི་ཞོལ་གྱི་ལ་ངོ་དེར་འགོས་ནས་ཕེབས་བྱུང་། མགྲོན་གྱི་གཙོ་བོ་ལ་དེ་སྔོན་ཕེབས་མྱོང་བའི་ཅུས་ཀྲང་གདོང་དཀར་རྒྱགས་པོ་དེ་འདུག་ལ། ཅུས་ཀྲང་གཞོན་པ་འཇིགས་མེད་རབ་བརྟན་ནི་ཁུལ་ཐོག་ཏུ་སློབ་སྦྱོང་ལ་ཕེབས་བཞིན་པས་ཡོང་མ་ཐུབ་པ་རེད། ཁོ་ཚོ་སླེབས་འཕྲལ་ཐོག་མར་རྒྱུན་སྲོལ་ལྟར་སློབ་གྲྭའི་ནང་ལྟ་ཞིབ་དང་ རྒྱུས་ལོན་རོབ་ཙམ་བྱས་པ་དང་། དེ་ནས་སློབ་གྲྭས་བཀོད་སྒྲིག་བྱས་ཡོད་པའི་རྩལ་སྦྱོང་ར་བའི་ནང་ཡོང་ནས་རང་རང་གི་རྐུབ་སྟེགས་སུ་བསྡད་བྱུང་། རྐུབ་སྟེགས་དང་ཅོག་ཙེ་ཡི་མདུན་ཐད་དུ་སྔོན་ཆད་ལྟར་སློབ་མ་ཆེ་བ་རྣམས་དཀྱིལ་དང་ཡན་ལག་སློབ་ཆུང་གི་སློབ་མ་ཆུང་བ་ཚོ་གཡས་གཡོན་བྱས་ནས་ཙོག་འདུག་ཁོ་ཚོའི་གྱོན་ཆས་སྟེང་ལྷན་པ་དཀར་སྐོར་བརྒྱབ་ཡོད་པས་གྲ་དག་པོ་མིན་ན་ཡང་། མང་ཤོས་ཀྱི་སྐེ་ལ་སྐེ་དཀྲིས་དམར་པོ་བཅིངས་འདུག་པས། ལང་ཚོའི་མེ་སྟག་ལམ་ལམ་དུ་མཆེད་པ་དང་མཚུངས་པར་མིག་ལ་ཧ་ཅང་མཛེས། དགེ་རྒན་དག་ཕྱོགས་ངེས་མེད་དུ་ལངས་ནས་བསྡད་ཡོད་ལ། མང་ཚོགས་རྣམས་ཕྱོགས་གསུམ་གྱི་གྱང་རྩ་སོགས་སུ་ཙོག་ཟིན་པས། མགོ་ནག་མི་ཞེས་པའི་མཚན་ཉིད་གང་ཞིག་གནས་དེ་ག་རང་དུ་ཡོངས་སུ་ཚང་བར་བྱས་སྣང་ངོ་། ཆུ་ཚོད་10པར་སླེབས་ལ་ཉེ་མ་ཐག་ཤར་ལུང་ཚོ་དྲུག་སློབ་ཆུང་གི་སྤྱི་ལོ་1977ལོ་མཐར་ཕྱིན་པའི་སློབ་མ་དག་ལ་སྤེལ་བའི་མཐར་ཕྱིན་མཛད་སྒོ་དེ་དངོས་སུ་འགོ་བརྩམས། མཛད་སྒོ་ལས་ཆེས་ཐོག་མར་སྤེལ་བའི་རྣམ་གྲངས་ནི། ཚང་མ་ཡར་ལངས་ནས་རྒྱལ་གླུ་ལེན་ཞོར་རྒྱལ་དར་བསྒྲེངས་སོང་བ་དེ་རེད། དེ་ནས་དགེ་རྒན་ཀྲང་ཅིན་གྱིས་ཚོགས་ཞུགས་སྐུ་མགྲོན་རྣམས་མཚམས་སྦྱོར་བྱས་པ་དང་། དེའི་འཕྲོས་སུ་སློབ་གཙོ་གངས་ལ་མེ་ཏོག་གིས་སློབ་ཆུང་འདིའི་ལོ་གཅིག་གི་བྱ་བའི་གནས་ཚུལ་ཡར་ཞུ་དང་། སྒོས་སུ་སློབ་རིམ་ལྔ་བའི་སློབ་མའི་སློབ་སྦྱོང་དང་སྒྲིག་ལམ་གྱི་སྐོར་ཚོགས་ཞུགས་མི་སྣ་ཡོངས་ལ་མཚམས་སྦྱོར་བྱས། དོན་དེ་མཇུག་གྲུབ་མ་ཐག་མཐར་ཕྱིན་སློབ་མ་13ལ་མཐར་ཕྱིན་འཛིན་ཡིག་སྤྲད་པར་མ་ཟད། སློབ་བུ་བསོད་ནམས་དར་རྒྱས་དང་དཔལ་ཆེན། པད་མ་མཚོ། ད་དུང་ཁོ་ཚོའི་ཁྱིམ་བདག་དག་ལ་ཅ་འོག་རེ་ཡིས་དགའ་རྟགས་བྱིན་པས། ཚོགས་ར་ཧྲིལ་བོར་ཐལ་མོ་རྡེབ་སྒྲས་ཁེངས། མཇུག་མཐར་སློབ་གསོ་ཅུས་ཀྱི་ཅུས་ཀྲང་གིས་ཀྱང་གཏམ་བཤད་ཐུང་ངུ་ཞིག་གནང་སོང་སྟེ། ནང་དོན་ནི་སློབ་གཙོ་གངས་ལ་མེ་ཏོག་འདི་གར་ཡོང་རྗེས་སུ། སློབ་གྲྭ་དོ་དམ་དང་དགེ་རྒན་ཚོའི་སྒྲིག་ལམ། སློབ་མའི་སློབ་སྦྱོང་སོགས་ཕྱོགས་གང་ཐད་ནས་ཡར་རྒྱས་ཆེན་པོ་བྱུང་ལ། ལྷག་དོན་ཚན་རིག་དང་མཐུན་པའི་སྒོ་ནས་རུ་ཁག་སོ་སོར་ཡན་ལག་སློབ་གྲྭ་བཙུགས་པ་ཡིས། ཁྱབ་གདལ་སློབ་གསོའི་འགན་ལེགས་འགྲུབ་བྱུང་ཡོད་པས། རྗེས་སུ་མུ་མཐུད་ནས་ཡག་ཐོག་ཡག་བརྩེགས་དང་། འདི་ལྟ་བུའི་བྱ་འགུལ་མང་དུ་སྤེལ་ཏེ་མང་ཚོགས་དང་མཉམ་དུ་སློབ་གསོ་དར་སྤེལ་གཏོང་དགོས་པ་བཅས་རེད། གཏམ་བཤད་གཙོ་བོ་རྫོགས་རྗེས་སུ། དགེ་རྒན་ལི་ཆིན་ཧོ་ཡིས་རིག་རྩལ་འཁྲབ་སྟོན་ལ་འགོ་འཛིན་བྱས། ཁོས་ཐོག་མར་བཀོད་སྒྲིག་བྱས་པའི་ལེ་ཚན་ནི་སློབ་རིམ་བཞི་བའི་སློབ་མ་ཚོས་གྲ་སྒྲིག་བྱས་ཡོད་པའི་བོད་ཀྱི་རྩེད་རིགས་གཅིག་སྟེ། སློབ་མ་ཕོ་ལྔ་དང་མོ་ལྔ་གྲལ་སྟར་གཉིས་སུ་བསྒྲིགས་ནས་རྩེད་འགོ་བརྩམས། ཁོ་ཚོ་རྩེད་མོ་རྩེ་སྐབས། སྒྲ་དབྱངས་སོགས་ཅི་ཡང་མེད་དེ། རྩེད་དཔོན་གནམ་ཀོ་ཡིས་སྐེ་ལ་ལོང་བ་དམར་པོ་བཏགས་པའི་པི་པི་ཞིག་འབུད་བཞིན་རྩེ་བར་བྱེད་ཅིང་། གར་གྱི་སྟངས་སྟབས་ཉམས་ཐོག་བར་བར་དུ་རྩེ་སྟངས་མི་འདྲ་བ་འགའ་རེ་བསྒྱུར་བས། རྩེད་མོར་ཞུགས་པའི་སློབ་བུ་དག་གི་ཕ་མ་ཚོ་ནི་ཡར་ལངས་ནས་རང་རང་གི་བུ་བུ་མོ་གང་དུ་ཡོད་པ་དང་། ཁོ་ཚོའི་གར་གྱི་ཉམས་འགྱུར་ལ་ལྟ་བཞིན་མཆིས། འཁྲབ་སྟོན་ཚར་མ་ཐག་སློབ་བུ་ཚོ་ནི་ངོ་ཚ་བ་སོགས་གང་ཡིན་བཤད་ཁག་སྟེ། ཚང་མ་ཧྲན་ཕུང་བེར་གྱིས་གཏོར་བ་བཞིན་འཐོར་ནས་བུད་ཡོང་བས། རྩལ་སྦྱོང་ར་བའི་ནང་རྡུལ་འཚུབ་ཆུང་ངུ་ཞིག་ལངས་སུ་བཅུག་ལེ་ཚན་གཉིས་པ་ནི་རྒྱ་རིགས་དགེ་རྒན་ཟུང་གིས་སྔར་དགོང་མོ་སྦྱོང་བ་བྱས་པའི་རྩེད་མོ་དེ་ཡིན། དགེ་རྒན་ལི་ཆིན་ཧོ་ནི་འདུག་སྟེགས་ཤིག་གི་སྟེང་ཀྲོང་ངེར་ཙོག་ཅིང་། མགོ་བོ་གཡོ་ཞོར་རྒད་པོ་གཟུགས་ཐུང་ཞེས་པ་དེ་པི་ཝང་རྒྱུད་གཉིས་མ་སྤྱད་ནས་བྲོས་བྱུང་བར། གཟུགས་གཞི་ཐུང་བའི་དགེ་རྒན་ཀྲང་ཅིན་གྱིས་ཁ་ལ་ཁ་སྤུ་བཙུགས་པ་དང་། ལུས་སུ་ཁེན་འཇུར་ནག་པོ་གྱོན་པ། ལག་ནང་རླུང་གཡབ་བཟུང་བ་བཅས་བྱས་ཐོག་ངག་ནས། དངུལ་སྲང་བཞི་བཅུའི་རིན་ཐང་གི་ཡོ་ཡོ། རྣོ་ལྕགས་ལས་གྲུབ་པའི་བུ་ཉོ་ཡ་ཡོ་ཡོ། ཇི་ལྟར་དམིགས་འབེན་ལ་གཏོད་དུས་ཡིད་ཙི་ཆེན་ཡ། ཇི་ལྟར་ཕ་རོལ་ལ་རྒྱག་ངེས་པ་ཡོ་ཡོ། ཞེས་འབྲོག་པའི་སྐད་ཀྱིས་བར་མེད་དུ་བླངས་བྱུང་བར། མང་ཚོགས་ཀྱིས་ཁོ་གཉིས་ཀྱི་རྣམ་འགྱུར་ལ་ལྟ་བ་ལས་སྐད་ཆ་གོ་མི་འདུག་པས་དགོད་མཁན་ཅུང་ཉུང་ནའང་། མཛད་སྒོར་ཕེབས་པའི་སྐུ་མགྲོན་མང་ཆེ་ཤོས་ནི་ཁ་བསུབ་མ་ཐུབ་པར་བསྡད་ཡོད་དེ། ལན་རེ་ཕན་ཚུན་གྱི་རྣ་སྒོར་ཤི་བའི་གསང་གཏམ་ཅི་ཞིག་བརྗོད་བཞིན་འདུག་འདུག་སྟེགས་སོགས་སློབ་བུ་ཆེ་བ་འགའ་རེས་ཕར་ནུར་བའི་བར་སྐབས་དེར། དགེ་རྒན་ལི་ཆིན་ཧོ་ཡིས་མྱུར་དུ་པི་ཝང་རྒྱུད་གཉིས་མ་གཞན་ལ་སྤྲད་རྗེས་མདུན་ཕྱོགས་སུ་ཡོང་སྟེ། ཞོལ་ནས་ཡན་ལག་སློབ་གྲྭ་སོ་སོ་ནས་བདམས་ཡོང་བའི་མཐོ་རིམ་གཉིས་པའི་སློབ་མ་ཚོས། དཔེ་བཟང་ལེ་ཧྥིན་ལ་སློབ་སྦྱོང་བྱེད་ཅེས་པའི་གླུ་དབྱངས་དེ་ལེན་རྒྱུ་རེད། ཚང་མས་དགའ་བསུ་བྱོས། ཞེས་བསྒྲགས་པར། གོང་ནས་བུ་མོ་ཆུང་ཆུང་བདུན་དང་ཞོལ་ནས་བུ་ཕྲུག་ཆུང་ཆུང་དགུ་ཡོང་ནས་རྩལ་སྦྱོང་ར་བའི་དཀྱིལ་དབུས་སུ། གྲལ་བཤར་གཉིས་སུ་བསྒྲིགས་འཕྲལ། ཐོག་མར་གུས་འདུད་ཅིག་བྱས་པ་དང་། དེ་ནས་མདུན་ཕྱོགས་ཀྱི་བུ་མོ་ཆུང་ཆུང་ཚོ་ཙོག་མ་ལངས་སུ་བསྡད་ནས་ཅང་མ་འགོར་བར་གླུ་དབྱངས་དེ་བོད་སྐད་ཀྱིས་བླངས། ཁོ་ཚོས་ལེན་པའི་ཚེ་ན་མཉམ་དུ་ལག་པ་གཡས་དང་གཡོན་དུ་གཡུག་གཡུག་བྱས་པར་བརྟེན། སྐད་ཀྱི་གདངས་དང་ལག་པའི་ཉམས་ནི་ཁྱི་ལ་ཁྱི་བཞག་གི་ཚུལ་དུ་འདྲེས་སོ། ལོ་ལོན་ཚོའི་ཁྲོད་དུ། གན་ཆ་བོ་སྙིང་མ་རྗེ། སྐད་བཏང་བ་ལ་ལྟོས་དང་ཟེར་མཁན་བྱུང་ལ། ཡང་སྐད་བཏང་བས་མི་ཚད་ལག་པ་ཉམས་ཚུལ་ལ་ལྟོས་དང་མི་གཅིག་གིས་གཡུག་པ་དང་འདྲ་ཟེར་མཁན་ཡང་ཡོད། དེ་ལས་རེ་ཟུང་གིས་ཐལ་མོ་རྡེབ་པར་ལུས་རྩལ་ར་བའི་ཁོར་ཡུག་ཏུ་ལག་ཟུང་ཐལ་མོ་རྡེབ་པའི་སྒྲས་སྟབས་གཅིག་གང་སོང་། སློབ་མ་ཆུང་ཆུང་དེ་དག་གིས་གླུ་དབྱངས་བླངས་ཚར་འཕྲལ། བུ་མོ་ཆུང་ཆུང་ཚོ་ཡང་ལངས་རྗེས་མཉམ་དུ་ཡང་གུས་འདུད་ཅིག་བྱས་པ་དང་། དེ་ནས་ཡང་བུ་མོ་ཚོ་སྔོན་དང་བུ་ཕྲུག་ཚོ་གཞུག་ཏུ་གྲལ་བསྒྲིགས་ནས་ཕྱིར་བུད་སོང་། ཁོ་ཚོ་སློབ་གྲོགས་ཚོའི་ཁྲོད་དུ་སླེབས་མ་ཐག་དགེ་རྒན་ལི་ཆིན་ཧོ་ཡིས་ཡན་ལག་སློབ་གྲྭའི་དགེ་རྒན་བསོད་ནམས་རྒྱལ་དང་ལྷ་མཆོག་རིན་ཆེན་དོན་གྲུབ་གསུམ་པོ་གདན་དྲངས་ནས་རྩལ་སྦྱོང་ར་བའི་ནང་ཡོང་ལ། ཁོ་ཚོ་རེ་རེས་མཚམས་སྦྱོར་བདེ་བ་ཞིག་བྱས་རྗེས། རྣམ་པ་གསུམ་པོས་དམངས་ཁྲོད་ཀྱི་ཨ་རྩེད་ཅིག་འཁྲབ་སྟོན་བྱ་རྒྱུ་རེད་ཅེས་སྨྲས། དགེ་རྒན་གསུམ་པོས་རེ་ལ་མཐའ་རྐྱང་རྙིང་བ་རེ་གོན་ཡོད་ལ། ལག་པ་གཡས་པའི་ཕུ་ཐུང་ཕུད་ནས་དཔུང་པའི་ཐོག་དཀྲིས་ཙམ་བྱས་ཏེ། བར་སྣང་དུ་བཟུང་འདུག་ཁོ་གསུམ་པོ་ཟུར་གསུམ་དབྱིབས་སུ་ལངས་བསྡད་རྗེས། ལག་པ་གཡོན་པས་འགྲམ་པ་སྐྱོར་བཞིན་མཉམ་གཅིག་ཏུ། ཨ་རྩེ། རྟ་ཆེ་ན་མི་བཟང་ཆུང་ན་བཟང་། རྟ་ཆུང་ནས་གོམ་ལག་བདེ་ན་བཟང་། སྤུན་ཟླ་གསུམ་པོ་འཁོར་ར་རྩེ། འཁོར་རེ་རྩེ་ན་སྤུན་ཟླ་ཡིན་ཞེས་ལེན་ཞོར་དང་རྩེ་ཞོར་བྱས། ཁོ་ཚོས་མཉམ་པོར་ཕུ་ཐུང་གཡུག་ཞོར་ལན་རེ་གཡས་སུ་འཁོར་བ་དང་མཚམས་རེ་གཡོན་དུ་འཁོར་བས། གོམ་པའི་གདེང་འཇོག་ཉམས་ཤིང་འཁོར་བའི་ཚུགས་ཀ་མཛེས་ལ། རམ་འདེགས་ཀྱི་གླུའང་སྙན་པས་ན། ལོ་ལོན་སྐོར་ཞིག་ཀྱང་ཡར་ལངས་ནས་མིག་ཟུང་གཡོ་བ་མེད་པར་བལྟས་འདུག་ཁོ་ཚོ་རྩེ་ནས་ཚར་མ་ཐག་སྐུ་མགྲོན་དག་བཞུགས་སར་འཁོར་ནས་གུས་འདུད་ཅིག་བྱས་ལ། ཡང་སློབ་མ་དང་མང་ཚོགས་ཡོད་སར་འཁོར་ནས་ཀྱང་གུས་འདུད་ཅིག་བྱས་སོང་། མཐུད་ནས་འཁྲབ་ཡུལ་དུ་མངོན་པ་ནི་མཐོ་རིམ་གསུམ་པའི་ནོར་བུ་རྒྱལ་དང་དབང་འགྲུབ། དཔལ་ལྡན་སོགས་སློབ་མ་12ཡིན་ཏེ། ཁོ་ཚོ་རེ་རེས་ཕྲག་ཐོག་དབྱུག་པ་རེ་ཁུར་ཞིང་། གྲལ་སྟར་གཉིས་སུ་བྱས་ནས་ཁ་སྤྲོད་དུ་བསྡད་བྱུང་། དེ་དག་གིས་འཁྲབ་ལེན་བྱས་པ་ནི་ང་ནི་དམག་ཅིག་ཡིན་ཞེས་པའི་གླུ་དབྱངས་དེ་རེད། ཁོ་ཚོས་རྒྱ་སྐད་ཀྱིས་བླངས་སོང་སྟེ། ལེན་པའི་དུས་སུ་སྒྲ་དེ་འདྲ་མི་དག་ན་ཡང་། གདངས་ཧ་ཅང་སྙན་པས་དཔའ་སྤོབས་ཀྱིས་ཁེངས་འདུག་དེ་ཚོ་གྲལ་གདངས་མཉམ་པོར་ལན་རེ་རྒྱབ་ཕྱོགས་སུ་བུད་འགྲོ་ལ། སྐབས་རེ་ཁ་སྤྲོད་དུ་ཞུམ་པར་མ་ཟད། མཚམས་རེ་ཕན་ཚུན་བསྣོལ་ནས་བུད་འགྲོ་བས། དངོས་གནས་དམག་དཔུང་ཉུང་ངུ་ཞིག་གཡུལ་སར་མ་ཆས་གོང་དུ་དམག་སྦྱོང་བྱེད་པ་དང་དབྱེར་མ་མཆིས། སློབ་མ་དེ་དག་གིས་འཁྲབ་སྟོན་བྱས་ཚར་བར། དགེ་རྒན་ལི་ཆིན་ཧོ་དེ་སྔོན་དང་འདྲ་བར་སྔུན་ལ་བུད་ཡོང་སྟེ། སྔུན་ལ་བུད་དེ་སྐད་མགོ་ཐོན་པས། སློབ་མ་འདི་དག་གིས་འཁྲབ་སྟོན་བྱས་པ་ཅི་འདྲ་རེད། ཅེས་དྲིས་པར། ཚང་མས་མགྲིན་གཅིག་གིས་ཡག་གི་ཞེས་ལན་བཏབ་བྱུང་། ཁོས། འོ་ན་མང་ཚོགས་དང་སྐུ་མགྲོན་ནང་འཁྲབ་སྟོན་བྱེད་མཁན་ཨེ་ཡོད། ཡོད་ན་འཁྲབ་ཡུལ་དུ་ཤོག་ཅེས་བསྐུལ་བར། ཚང་མས་ཕན་ཚུན་གྱི་ངོ་ལ་ལྟ་བ་ལས་མདུན་དུ་ཡོང་ཐུབ་མཁན་གཅིག་ཀྱང་མ་བྱུང་། ཁོས་ཡར་ལྟ་མར་ལྟ་ཞིག་བྱས་རྗེས། དེ་ན་གཞུག་ནས་ང་ཚོས་རང་རེའི་སློབ་གྲྭའི་སློབ་གཙོ་གངས་ལྷ་མེ་ཏོག་དང་དགེ་རྒན་བརྩོན་འགྲུས་རྒྱ་མཚོ་གཉིས་འཁྲབ་ཡུལ་དུ་གདན་འདྲེན་པར་བྱེད། ཁོ་གཉིས་ཀྱིས་བོད་ཀྱི་རྩེད་རིགས་ཅིག་འཁྲབ་སྟོན་བྱེད་རྒྱུ་རེད། རྩེད་མོའི་གླུ་དབྱངས་ཀྱི་མིང་ལ་པེ་ཅིན་གྱི་གསེར་རི་ནས་ཞེས་ཟེར། ལེན་མཁན་ནི་ད་ལོ་མཐར་ཕྱིན་པའི་སློབ་མ་ཡོངས་རྫོགས་ཡིན། ཚང་མས་དགའ་བསུ་བྱེད་རོགས། ཞེས་སྨྲས་རྗེས། རང་ཉིད་སྔར་ཡོད་སའི་གནས་དེར་ཕྱིར་བུད་ཡོང་། འཁྲབ་སྟོན་པ་གཉིས་ཀས་ཀྱང་བོད་ལྭ་མཐའ་རྐྱང་ཆ་ཚང་རེ་གོན་ཡོད་དེ། ཚུར་འཁྲབ་ཡུལ་གྱི་དཀྱིལ་དུ་ཡོང་རྗེས། སྔར་ཕྱིར་སྐུ་མགྲོན་རྣམས་དང་དགེ་སློབ་ཡོངས། ད་དུང་མང་ཚོགས་ལ་གུས་འདུད་ཅིག་བྱས་པ་དང་། དེ་ནས་མཉམ་པོར་ལངས་ནས་བསྡད་མ་ཐག་སློབ་གཙོས་མཐར་ཕྱིན་སློབ་མ་དག་ལ་ལག་བརྡ་ཞིག་བསྟན་བྱུང་བར། ཁོ་ཚོས་དེ་འཕྲལ་སྐད་མཐོན་པོས་གླུ་དབྱངས་དེ་བླངས་བར། ཁོ་གཉིས་ཀས་ལག་འཇུ་བྱེད་བཞིན་འཁྲབ་སྟོན་ནང་ཞུགས་སོང་། གཡས་སྐོར་དང་གཡོན་སྐོར། རྐང་བའི་འདེགས་འཇོག་དང་ལག་པའི་གཡུག་ཚུལ། གདོང་གི་འཛུམ་མདངས་དང་མིག་གི་ལྟ་སྟངས་གང་གི་ཆ་ནས་ཀྱང་མིའི་སེམས་ལ་མཛེས་པ་འགོག་མེད་ཅིག་བྱིན་ཡོང་བས། རྩེད་མོར་ལྟ་མཁན་ཚང་མ་ཡར་ལངས་ནས་ཐལ་མོ་རྡེབ་འགོ་བརྩམས། ལྷག་དོན། ང་ཚོ་གོམ་ཞེང་ཆེན་པོས་སྤྱི་ཚོགས་རིང་ལུགས་ཀྱི་སྐྱིད་པའི་ལམ་དུ་སྐྱོད་ཅེས་པ་དེ་ལེན་སྐབས། དགེ་རྒན་བརྩོན་འགྲུས་རྒྱ་མཚོའི་ལག་པ་གཡོན་པས་སློབ་གཙོའི་གཡོན་ལག་དམ་དུ་བཟུང་བ་དང་། གཡས་ལག་གིས་མོའི་སྐུ་གཟུགས་སྐྱོར་བཞིན། གཉིས་ཀ་གོམ་འགྲོས་མཉམ་པོར་འཁྲབ་ཡུལ་གྱི་མཐའ་ལ་འབུད་དུས། འཛུམ་མདངས་སྔར་ལས་ལྷག་ཏུ་བཏོད་ཐོག་མགོ་བོ་འོས་འཚམ་གྱིས་ཅུང་ཟད་གཡུག་སོང་བ་དེས། ལྟ་མཁན་མང་བོའི་སེམས་པ་གཅིག་གྱུར་འཕྲོག་སྟེ་ཐལ་མོ་དྲག་ཏུ་རྡེབ་པར་མ་ཟད། དགའ་འབོད་ཀྱང་བར་མེད་དུ་སྒྲོག་པར་བྱེད། སྔ་དྲོའི་མཛད་སྒོ་དེ་ལྟར་དགའ་འབོད་ཀྱི་ཁྲོད་ནས་མཇུག་རྫོགས་པར། དགེ་རྒན་ཚོས་ སྐུ་མགྲོན་རྣམས་དང་རུ་ཆེན་དང་རུ་ཁག་གི་མིང་རྟགས་ཚོ་ཁྲིད་ནས་ལྷས་གོར་མོར་བྲེ་ཇ་འཐུང་དུ་ཕྱིན། ཤུལ་ལུས་ཀྱི་མང་ཚོགས་དག་གིས་ལྷས་ཞོལ་མ་དང་སྒོ་སྔོན་གྱི་རྩལ་སྦྱོང་ར་བར་རང་རང་གི་བུ་བུ་མོར་ཡུལ་ནས་ཁྱེར་ཡོང་བའི་གོ་རེ་སོགས་བླངས་ནས་མཉམ་དུ་ཟ་ཞོར་དང་འཐུང་ཞོར། ཁ་བརྡ་བྱེད་ཞོར་དང་དགོད་ཞོར་བཅས་བྱས་ཏེ། དགའ་སྟོན་ཆེན་པོ་ཞིག་ལ་རོལ་བ་ལྟར་སུམ་ཚོགས་བཞི་འདུས་བྱས་ནས་བསྡད་འདུག།